སློབ་ཕྲུག་ཚོ་ཁམས་བཟང་། ད་རིང་རྣམ་པ་ཚོ་ལ་ངས་སྒྲུང་ཅིག་ཕུལ་ཡ་ཡིན། སྒྲུང་དེའི་མིང་དེ་ལ་ཡ་ཆུ་ཕོར་པ་གང་ཟེར་ཅིག་འདུག་ཟེར་གྱི་འདུག་སྒྲུང་དེའི་རྩོམ་པ་པོ་པྲ་ཏི་བྷ་ག་ན་དང་ཁོ་རང་དང་དེའི་རི་མོ་བཀོད་གནང་མཁན་དེ་སུ་བི་རོ་སི་བྱས་བྱས་ཁོ་རང་གཉིས་ཆགས་བསྡད་ཀྱི་འདུག་ལ། དེ་ཚུར་བོད་ཡིག་ཐོག་ལ་ཡ་བསྒྱུར་གནང་མཁན་དེ་བུདྡྷ་སྐྱབས་ལགས་ཁོ་རང་ཆགས་བསྡད་ཀྱི་འདུག་དེ་སྒྲུང་དེབ་དེ་པར་སྐྲུན་གནང་མཁན་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་གནང་རྒྱུ་ཞིག་འདུག་ཟེར་ཤག་འོ་ལགས་སེ། ད་རིང་གི་ང་ཚོ་གི་སྒྲུང་དེ་འདུག་ཟེར་ད། གླིང་ག་ཞིག་གི་ནང་ལ་གནས་པའི་སྡོང་སྒོང་ཅིག་ཡོད་པ་དང་། དེར་བྱིའུ་ཇོ་མོ་ཞིག་འདུག་གི་ཡོད། ཉིན་ལྟར་ཇོ་མོ་དེ་གླིང་གའི་ནང་དུ་རྒུན་འབུ་འཐུ་བ་དང་། ཁ་སྐོམ་པའི་དུས་སུ་དེར་ཆུ་ཀ་ལ་ཞིག་ཡོད་པ་དེ་ལས་ཆུ་བཏུང་གི་ཡོད། ཉིན་གཅིག་ཚ་བ་ཧ་ཅང་ཆེ་བས། ཇོ་མོ་དེ་ཁ་སྐོམ། ཇོ་མོ་དེ་ཆུ་ཀ་ལ་ཡོད་སར་ཕྱིན་ནས་ཆུ་འཐུང་ཐབས་བྱས་ཀྱང་ཆུ་ཚང་མ་སྐམ་ནས་ཐིགས་པ་གཅིག་ཀྱང་མ་རག་དེ་ནས་ཇོ་མོ་དེ་འཕུར་ནས་ཨམ་རིའི་སྡོང་པོ་གཅིག་གི་ཐོག་ལ་བབས། དེར་ནེ་ཙོ་ཞིག་ལ་འཕྲད་པས་ཇོ་མོ་དེས། ནེ་ཙོ་ལགས། ང་ཁ་སྐོམ་གྱི་འདུག་བཏུང་ཆུ་ཞིག་རག་ཐབས་ཡོད་དམ་ཞེས་དྲིས། ནེ་ཙོ་དེས། པ་སངས་མེ་ཏོག་གི་སྡོང་པོའི་འོག་ཏུ་རྫ་མ་ཞིག་འདུག་མི་རྣམས་ཀྱིས་རྫ་མ་དེ་ལས་ཆུ་བཏུང་གི་འདུག་དེའི་ཉེ་འགྲམ་ན་རྫིང་བུ་ཆུང་ཆུང་ཞིག་ཀྱང་ཡོད། ང་རང་གཉིས་དེར་ཆུ་བཏུང་དུ་འགྲོ་ཟེར། དེ་ནས་ཇོ་མོ་དང་ནེ་ཙོ་གཉིས་མཉམ་དུ་པ་སངས་མེ་ཏོག་གི་སྡོང་པོ་ཡོད་སར་འཕུར་ཕྱིན། སྡོང་པོ་དེའི་འོག་ཏུ་རྫ་མ་ཞིག་ཡོད། འོན་ཀྱང་དེར་མི་སུ་ཡང་མེད་ལ་ཉེ་འགྲམ་གྱི་རྫིང་བུ་ཆུང་ཆུང་དེ་ཡང་སྐམ་ཡོད། པ་སངས་མེ་ཏོག་གི་སྡོང་པོའི་ཡལ་གའི་སྟེང་ན་ཕུག་རོན་ཞིག་ཡོད་པ་མཐོང་བས་ཇོ་མོས། ཕུག་རོན་ལགས། ངེད་གཉིས་ཁ་སྐོམ་གྱི་འདུག་བཏུང་ཆུ་ཞིག་རག་ཐབས་ཡོད་དམ་ཞེས་དྲིས། ཕུག་རོན་དེས། ས་ཁང་དམར་པོ་ཞིག་གི་ར་སྐོར་ནང་ན་ཆུ་འདུག་དེར་བུད་མེད་ཅིག་གིས་རྒྱུན་དུ་གོན་པ་འཁྲུ་གི་འདུག་བཞོས་པའི་སྲུབས་ཀ་ལ་ཆུ་འཁྱིལ་གྱི་འདུག་ང་ཚོ་དེར་ཆུ་བཏུང་དུ་འགྲོ་ཟེར། དེ་ནས་ཇོ་མོ་དང་ནེ་ཙོ་ཕུག་རོན་བཅས་ས་ཁང་དམར་པོ་ཡོད་སར་འཕུར་ཕྱིན། འོན་ཀྱང་དུས་རྒྱུན་གོས་འཁྲུ་མཁན་གྱི་བུད་མེད་དེ་མཐོང་རྒྱུ་མེད་ལ། བཞོས་པའི་སྲུབས་ཀ་ལ་འཁྱིལ་བའི་ཆུ་ཡང་ཐག་ནས་མེད་པར་གྱུར་ཡོད། ནེ་ཙོས། ད་ག་རེ་བྱའམ་ཞེས་དྲིས་པ་དང་ཇོ་མོས། ང་ཁ་སྐོམ་གྱི་འདུག་ཁ་ཞེ་དྲག་སྐོམ་གྱི་འདུག་ཟེར། ཕུག་རོན་གྱིས། ཤོག་དང་ཤོག་དང་། ང་ཚོ་ཆུ་འཚོལ་དུ་འགྲོ་ཟེར་ནས་བྱིའུ་གསུམ་པོ་འཕུར་ཕྱིན། ཁོང་ཚོ་བྱང་ཆུབ་ཤིང་གི་སྡོང་པོ་ཞིག་གི་འགྲམ་ལ་སླེབས་པ་དང་དེར་ཁང་བྱིའུ་མང་པོ་དགའ་དགའ་སྤྲོ་སྤྲོའི་ངང་ཅིར་ཅིར་གྱི་སྐད་སྙན་སྒྲོག་བཞིན་ཡོད་པ་མཐོང་། ཕུག་རོན་གྱིས་ཁང་བྱིའུ་སར་ཕྱིན་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁང་བྱིའུ་རྣམ་པ། ཁྱེད་རང་ཚོ་འདི་འདྲའི་དགའ་ཚོར་ཆེན་པོ་སྐྱེ་དོན་གང་ཡིན་ནམ་ཞེས་དྲིས་པར། ཁང་བྱིའུ་ཞིག་གིས། ང་ཚོ་ད་ལྟ་རང་གཟུགས་པོ་བཀྲུས་པ་ཡིན་ཟེར། ཇོ་མོ་ཧང་སང་བའི་ངང་། གཟུགས་པོ་བཀྲུས་ཡས། ཁྱེད་ཚོ་གཟུགས་པོ་བཀྲུ་རྒྱུའི་ཆུ་ཞིག་གང་ནས་རག་བྱུང་ཞེས་དྲིས་པས། ཁང་བྱིའུ་དེས། ཕ་གི་ནས་རག་བྱུང་། ཤོག་དང་ངས་སྟོན་ཆོག་ཟེར། མེ་ཏོག་གི་བུམ་པ་དང་རྩྭ་ལྡུམ་མང་པོ་ཡོད་པའི་གླིང་ག་ཞིག་ཏུ་རྩྭ་ལྡུམ་གྱི་གྲིབ་བསིལ་འོག་ལ་ཕོར་པ་ཆེན་པོ་ཞིག་གི་ནང་དུ་ཆུ་གང་ཡོད། ནེ་ཙོས། ལྟོས་དང་། པུ་ཤུ་གཅིག་གིས་ཕོར་པ་དེའི་ནང་གི་ཆུ་བཏུང་གི་འདུག་ཟེར། ཇོ་མོས། ཕོར་པ་དེ་འདིར་འཇོག་མཁན་སུ་ཡིན་ནམ་ཞེས་དྲིས་པར། ཁང་བྱིའུ་དེས། ཕོར་པ་དེ་འདིར་འཇོག་མཁན་བུ་མོ་ཆུང་ཆུང་ཞིག་ཡིན། ཁོང་གིས་ཉིན་རྟག་པར་ཕོར་པ་དེའི་ནང་ལ་ཆུ་བླུགས་ཀྱི་ཡོད་ཅེས་ལབ། དེ་ནས་ཇོ་མོ་དང་ནེ་ཙོ་ཕུག་རོན་གསུམ་པོ་ཕོར་པ་དེའི་ཁ་ལ་བབས། དེར་ཁོང་ཚོ་དགའ་ཚོར་ཆེན་པོའི་ངང་ཕོར་པ་ཆེན་པོ་དེའི་ནང་གི་ཆུ་དེ་ཡིད་ཚིམ་པ་ཞིག་འཐུངས་པ་རེད། འོ་ལགས་སེ། ད་རིང་གི་ང་ཚོ་གི་ཆུ་ཕོར་པ་གང་ཞེས་པའི་སྒྲུང་དེ་གའི་བསླབ་བྱའམ་ནང་དོན་གཙོ་བོ་ག་རེ་ཞུས་པ་ཡིན་ན། ང་རང་ཚོ་ཡིན་ནའི་ལས་འདུག་ད་ཆུ་ཕོར་པ་གང་དེ་འདྲའི་ཕྱི་ལོགས་འདི་བ་ལ་བཞག་གནང་བ་ཡིན་ན། དེ་གའི་བྱ་བྱིའུ་མང་པོ་ཞིག་ལ་ཕན་ཐོགས་ཡོད་པ་དེ་ཁ་གསལ་པོ་རེད་འདུག་བ། དེ་འདྲ་བསམ་པ་ལ་ཡ། དཔེར་ན་ང་རང་ཚོ་སོ་སོ་ཁ་སྐོམ་དུས་སྐབས་སུ་དཀའ་ངལ་ག་འདྲ་འདུག་རེད་བ། དེ་ང་ཚོ་ཤེས་ཐུབ་ཀྱི་རེད་བ། དེ་འདྲ་བསམ་པ་ལ་ཡ། ང་རང་ཚོ་ལ་ཡ་ཅིག་ཁ་སྐོམ་དུས་སྐབས་སུ་ཆུ་མ་རྙེད་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་ཡོད་པ་དང་། འདི་གའི་དཀའ་ངལ་དེ་ཧ་གོ་བའི་ཐོག་ནས་ང་རང་ཚོ་ཆུ་ཕོར་པ་གང་ཕྱི་ལོགས་འདི་བ་ལ་བཞག་གནང་བ་ཡིན་ན། འདི་གི་བྱ་བྱིའུ་མང་པོ་ཅིག་ལ་ཕན་གྱི་ཡོད་པ་དེ་འདི་གིས་མཚོན་ཐུབ་ཀྱི་འདུག་དེ་འདྲ་ང་རང་ཚོ་ཚང་མས་འདུག་སེམས་པ་བཟང་པོའི་ཀུན་ནས་བླངས་བྱས། ནམ་རྒྱུན་ནས་ཅིག་ཆུ་ཕོར་པ་གང་ཕྱི་ལོགས་ལ་བཞག་ཡ་མ་བརྗེད་ལ་འདུག་ཞུ་ཡ་ཡིན། ལགས་སེ།